འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོགས་པ་པའི་ངའི་གནད་དོན་དེ་ག་རོགས་ཐོག་ལ་ཤོད་ཀྱི་ཟེར་ཏེ། ད་དེ་རིང་གི་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་པོ་ལྐོག་གསོད་གཏོང་དགོས་རྒྱུ་ལ་ཨི་རན་གྱི་དམིགས་བསལ་གྱི་གྲོས་ཚོགས་འཐུས་མི་གཉིས་ཀྱིས་ད་ཅི་ཟེར་གི་རེད་ཅིག་འབོད་སྒྲ་ཟེར་ན་རེད། ཡང་ན་འདི་དང་འབྲེལ་བའི་གི་ད་ཁོང་གཉིས་ཀྱིས་ཅིག་ཨི་རན་གྱི་སྲིད་གཞུང་ལ་ད་ཅིག་དྲག་རྒོལ་བྱེད་དགོས་རྒྱུ་དེ་འདྲ་གི་སྐུལ་མ་ཆེན་པོ་ཅིག་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཙམ་གནས་ཚུལ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་7པའི་གི་ཚེས་པ་8ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་པོ་ལྐོག་གསོད་གཏོང་དགོས་རྒྱུ་ལ་ཨི་རན་གྱི་དམིགས་བསལ་གྱི་ཆེས་མཐོའི་གི་ད་ཅི་ཟེར་གི་རེད་ཅིག་གྲོས་ཚོགས་ཀྱི་འཐུས་མི་གཉིས་ཀྱིས་སྐུལ་མ་ཤུགས་ཆེན་པོ་བཏང་ཡོད་པ་དེ་ཡང་ཡོངས་གྲགས་ཀྱི་ཐོག་ནས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་ཌོ་ནལ་ཁྲམ་པོ་ལྐོག་གསོད་གཏོང་དགོས་རྒྱུ་ལ་སྐུལ་མ་ཤུགས་ཆེན་པོ་ཡོངས་གྲགས་ཀྱི་ཐོག་ནས་གཏོང་རྒྱུ་དེ་ད་གཙོ་བོ་འདྲ་དེ་ཡིན་ན། ཊར་ཀི་རྒྱལ་ཁབ་ཟེར་ཡ་ནུབ་ཨེ་ཤི་ཡ་གི་མངའ་ཁུལ། ད་སྤྱིར་བཏང་གི་ཊར་ཀི་ཟེར་ཡ་རྒྱལ་ཁབ་འདི་གི་ད་ལྟ་ཡོད་བསྡད་ས་དེ་ནི་གནའ་སྔ་མོ་ཡིན་ན་ང་ཚོ་གི་འདི་ཟེར་ཐབས་ཤིག་ཡོད་ཟེར་ཡ། ཨེ་ཤི་ཡ་ཆུང་བ་ཟེར་ཡ་ཅིག Minor Asia ལབ་ཡ་དེ་འདྲའི་གི་འབོད་ད་གི་ཡོད་ཟེར། ད་གནའ་སྔ་མོ་སྔ་མོ་རྦད་དེ་ཕྱི་ལོགས་མ་བྱུང་སྔོན་གི་དཔེ་འདྲ་ཆ་བཞག་ན་ད་ལྟ་ནུབ་གྷི་རི་སི་གི་ད་དམིགས་བསལ་གྱི་ཡོངས་གྲགས་ཐོག་ནས་ངོས་འཛིན་བསྡད་པ་དེ། སྲིད་དོན་ཚན་རིག་གི་ཡ་ཆེན་དམ་པ་ལ་འབོད་བསྡད་པའི་ཨ་རི་སི་ཊོ་ཊལ་ལབ་ཡ་ཅིག་ཡོད་རེད་བ། ཁོ་གི་སྔོན་མ་དཔེ་དེབ་དེ་ཚོ་ནང་ལོགས་ལྟ་བ་ཡིན་ན། ཨ་ནི་ཅིག་ད་ལྟ་ཊར་ཀི་ཡོད་ས་གི་ས་ཁུལ་དེ་ཚོ་ཡིན་ན་Minor Asia ལབ་ནས་གནའ་སྔ་མོ་དེ་འདྲའི་བེད་སྤྱོད་གཏོང་ཐབས་ཡོད་ས། ད་ད་ལྟ་ཡིན་ན་དེ་ཚོ་ཁུལ་དེ་མང་ཆེ་བ་ག་རེ་བརྩི་གི་ཡོད་ཟེར་ཙམ་པ། ད་ནུབ་ཨེ་ཤི་ཡ་གི་མངའ་ཁུལ་ཟེར་ནས་དེ་འདྲ་ཅིག་བརྩི་བསྡད་གི་ཡོད་རེད་བ། འོ་དེ་རེད་ནི་ལེ། དེ་ཡིན་ཙམ་པ་ད་ཊར་ཀི་རྒྱལ་ཁབ་ནང་ལོགས་ལ་ཨ་ནི་ད་ཁ་སང་དེ་རིང་གཉིས་ལ་ད་བྱང་ཆིངས་སྒྲིག་འཛུགས་ཀྱི་དམིགས་བསལ་གྱི་ད་ཚོགས་འདུ་ཆེན་པོ་ཞིག་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། ཚོགས་ཆེན་འདི་འདྲ་ཡིན་ན་ཐེངས་36པ་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་ད་དེ་ནང་ལོགས་ལ་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་32ཡོད་པ་ཟེར་གི་རེད་བ། ད་གང་ལྟར་གཙོ་བོ་དེ་རེད་དེ། དེ་མ་ཡིན་པ་གི་ད་ཟུར་ཉན་དང་རྒྱལ་ཁབ་མང་པོ་དེ་ནང་ལ་མཉམ་ཞུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཚོགས་འདུ་ཚོགས་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ན་དུས་ཡུན་དེ་ངས་གོང་དུ་ཞུས་པ་ནང་བཞིན་ཁ་སང་དེ་རིང་གཉིས་ལ་ཨ་ནི་ཚོགས་པའི་གི་དམིགས་བསལ་གྱི་ཚོགས་ཆེན་ཅིག་ཆགས་བསྡད་པ་དེའི་གི་ད་རེས་ཀྱི་གླེང་གཞི་གཙོ་བོ་འདྲ་ཡིན་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཡུ་ཁུ་རེན་ལ་བྱང་ཆིངས་སྒྲིག་འཛུགས་ཚོགས་མི་དེ་ཚོ་གི་ངོས་ནས་གནམ་དམག་སྲུང་སྐྱོབ་དང་འབྲེལ་བའི་གི་མཚོན་ཆ་རོགས་སྐྱོར་ག་འདྲ་བྱེད་རྒྱུ་ཡིན་མིན་ཟེར་རྒྱུ་འདི་གི་ཐོག་ལ་གཙོ་བོ་གླེང་བའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་སྐབས་དང་བསྟུན་ནས་དེ་ནས་ཌོ་ནལ་ཁྲམ་པོ་ལྐོག་གསོད་གཏོང་རྒྱུ་ལ་ཨ་ནི་ཅིག་ཨི་རན་གྱི་ཆེས་མཐོའི་གི་དམིགས་བསལ་གྱི་གྲོས་ཚོགས་འཐུས་མི་གཉིས་ཀྱིས་ད་སྐུལ་མ་ཤུགས་ཆེན་པོ་གཏོང་བ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་སྐུལ་མ་གཏོང་མཁན་ནང་ལོགས་ནས་ཨ་ནི་ཨི་རན་གྱི་ད་ལྟ་གྲོས་ཚོགས་ཀྱི་འཐུས་མི་གཅིག་དེ་གི་མིང་ལ་ཧ་མིད་ར་ཛེ་ལབ་ནས་འདི་འདྲ་ཅིག་ལབ་འདུག་ཨ་ནི་གཞན་པ་དེ་ལ་ད་རྒྱབ་སྐྱོར་བྱས་ནས་དམིགས་བསལ་དེ་དང་འབྲེལ་བའི་གི་ཡང་སྐུལ་མ་ཤུགས་ཆེ་བོ་གནང་མཁན་དེ་འདྲ་ཡིན་ན་མོ་ཇི་ཏ་བ་ཛ་རེ་ལབ་ནས་འདི་འདྲ་ཅིག་ལབ་འདུག་ད་དེ་གཉིས་ཀྱིས་ཨ་ནི་ད་རེས་ཌོ་ནལ་ཁྲམ་པོ་ལྐོག་གསོད་གཏོང་རྒྱུ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ད་སྐུལ་མ་ཆེན་པོ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ། སྐུལ་མ་ཆེན་པོ་གཏོང་ཟེར་དུས་ཙམ་པ་ད་ཨི་རན་གྱི་སྲིད་གཞུང་ལྷག་པར་དུ་ཨི་རན་གྱི་དམག་དཔུང་IRGCལབ་ཡ་འདི་ལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་འོ་ན་ག་རེ་བྱས་ནས་རེད། ད་རེས་ཨ་ནི་ཅིག་ཊར་ཀི་ནང་ལོགས་ལ་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་འདུ་དང་འབྲེལ་ཌོ་ནལ་ཁྲམ་པོ་བསད་རྒྱུ་དེ་འདྲའི་སྐུལ་མ་གཏོང་དགོས་དགོས་པ་རྒྱུ་མཚན་རེད། སྔོན་མ་ནས་དེ་འདྲ་མ་གཏོང་བ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། སྔོན་མ་ཡིན་ན་ཨི་རན་གྱི་ཌོ་ནལ་ཁྲམ་པོ་ཅིག་བསད་རྒྱུ་དང་དེ་འདྲ་གི་ཉེན་བརྡ་མང་པོ་གཏོང་བསྡད་པའི་གི་གནས་ཚུལ་ཡོད་པ་མ་ཟད། ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀ་སྡུག་ཤི་རྒྱག་དགོས་རྒྱུ་ཟེར་ནས་ད་ཨི་རན་གྱི་ཅིག་འབོད་སྒྲ་ཡོད་ན་མེད་ན་ཅིག་གང་ལྟར་དེ་འདྲ་ཅིག་རེད་ནི་རེད། ཡིན་པས་ནི་ད་སྔོན་མ་གི་ཚིག་འབོད་རྒྱུ་དེ་ཚོ་ནི་ཚིག་ཙམ་རེད་མ་གཏོགས་པའི་དོན་དངོས་ཐོག་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་པོ་ལྐོག་གསོད་གཏོང་ཐུབ་རྒྱུ་གི་གནས་སྟངས་ཅིག་རྩ་བ་ཉིད་ནས་ཆགས་ཀྱི་མེད་པ། ད་ཨ་རི་ནང་ལོགས་ཡིན་ན་ཁོ་རང་ཚོ་ནང་ལོགས་ནས་ཨ་ནི་ཅིག་ཨི་རན་གི་མི་དེ་འདྲ་གླས་ནས་ད་ཅིག་ལྐོག་གསོད་གཏོང་རྒྱུ་གི་གནད་དོན་འདྲ་བྱུང་ན་རེད་མ་གཏོགས་པའི་གི་ཨ་ནི་ཁོ་རང་ཚོ་གི་ད་ལྟ་དམག་དཔུང་དེ་འདྲ་གི་ཕར་དྲག་རྒོལ་བྱས་ནས་སྙོབ་ཐུབ་ཡ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་བ། རྒྱང་ཐག་རིང་དྲགས་ནས་མཚོན་ཆ་གི་ཡོང་གི་ཡོད་མ་རེད་དེ། དེ་ཡིན་དུས་ཙམ་པ་ད་རེས་ཊར་ཀི་རྒྱལ་ཁབ་ཡིན་ན་དེ་ནི་ཨི་རན་དང་ཧ་ལས་པ་གི་ཐག་ཉེ་བོ་ཅིག་ཆགས་པ་མ་ཟད། ཨི་རན་གི་ཐད་ཀར་འབར་མདེལ་གི་དྲག་རྒོལ་བྱས་པ་ཡིན་ན་ཊར་ཀི་རྒྱལ་ཁབ་ནང་ལོགས་ལ་སྙོབ་ཐུབ་ཀྱི་ཡོད་རེད་ད། སྙོབ་ཐུབ་པ་མ་ཟད་པའི་གི་ཨ་ནི་ཅིག་ད་ལྟ་ཁོ་རང་ཚོ་ཆི་ཟེར་གི་རེད། ཚོགས་འདུ་ཚོགས་ས་གི་ཊར་ཀི་རྒྱལ་ཁབ་ཀྱི་རྒྱལ་ས་ཨན་ཁ་ར་ལབ་ཡ་འདིའི་ནང་ལོགས་ལ་ཨི་རན་གི་འབར་མདེལ་དེ་ཚོ་གི་དྲག་རྒོལ་བྱས་པ་ཡིན་ན་ཏག་ཏག་ཕ་ནང་ལ་སྙོབ་ཐུབ་ཡ་གི་ནུས་པ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་ཡིན་པའི་གི་རྒྱུ་མཚན་བརྟེན་ནས་ཨ་ནི་ད་རེས་ཀྱི་ལྐོག་གསོད་གཏོང་དགོས་རྒྱུ་ལ་སྐུལ་མ་ཤུགས་ཆེན་པོ་དམིགས་བསལ་གྱི་གནང་དགོས་རྒྱུ་དེ་ཐད་ཀར་ དྲག་རྒོལ་བྱས་ནས་ནི་ལྐོག་གསོད་གཏོང་དགོས་ཀྱི་ཟེར་ནས་སྐུལ་མ་ཤུགས་ཆེན་པོ་གནང་གི་ཟེར་གི་རེད་བ། རྒྱུ་མཚན་དེ་ད་བར་ཐག་དང་གོ་སྐབས་འདི་ཚོ་གི་ཐོག་ནས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་ལྐོག་གསོད་གཏོང་རྒྱུ་གི་འདི་འདྲའི་གི་སྐུལ་མ་གཏོང་རྒྱུ་དེ་འདྲ་ཡིན་ན། ད་ཁོང་ཚོ་གི་ངོས་ནས་བསམ་བློ་འཁྱེར་སོ་དེ་ཅི་རེད་ཟེར་ན། ད་ད་ལོ་ཕྱི་ཟླ་2་པའི་གི་ཚེས་པ་24་ལ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་ཚབས་ཆེན་བྱས་ནས། འདིའི་གི་འོག་ལ་ད་ཁོ་རང་ཚོ་གི་གཙོ་འཛིན་ཡོད་ཡོད་མེད་མེད། ད་ཨ་ལི་ཁ་མེ་ནི་ལབ་ཡ་དེ་གཙོས་པའི་གི་དམག་དཔོན་དང་ཆེས་མཐོའི་མི་སྣ་མང་པོ་ཅིག་བསད་ཡོད་པ་དེ་འདྲ་ཅིག་གནས་ཚུལ་རེད་འདུག་མོད། དེ་ཡིན་དུས་ཙམ་པ་དེའི་གི་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་ཅིག་བསམ་བློ་ནང་ལོགས་ཡིན་ན། ད་ཅིག་དགྲ་ཤ་ལེན་རྒྱུ་གི་འཁོན་འཛིན་ཧ་ལས་པ་གི་ཤུགས་ཆེན་པོ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ཁོ་རང་ཚོར་ཆ་མཚོན་པ་ཡིན་ན་དགྲ་ཤ་ལེན་རྒྱུ་ཟེར་ཡ་དེ་ཨ་ནི་ཅིག་མེད་དུ་མི་རུང་བ་དང་ངེས་པར་བྱེད་དགོས་ཡ་གི་གནད་དོན་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་བརྟེན་ནས་ཨ་ནི་དགྲ་ཤ་ལེན་རྒྱུ་རང་གི་ཆེད་དུ་དེ་ནས་ད་རེས་ཀྱི་གོ་སྐབས་ཆེན་པོ་འདི་འདྲ་ཅིག་ཡོད་པ། དེ་ནས་གཙོ་བོ་དེ་ཊར་ཀི་རྒྱལ་ཁབ་ནང་ལོགས་ཁོ་རང་ཚོ་གི་ཐད་ཀར་འབར་མདེལ་གྱི་དྲག་རྒོལ་བྱས་ནས་སྙོབ་ཐུབ་པའི་གི་ཡོད་པའི་གི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་ལྐོག་གསོད་གཏོང་རྒྱུ་གི་ད་སྐུལ་མ་ཤུགས་ཆེན་པོ་བྱེད་དགོས་པའི་གི་རྒྱུ་མཚན་རྒྱབ་ལྗོངས་ར་མ་སོང་ན་གང་ལྟར་དེ་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ཨ་ནི་ཅིག་ཌོ་ནལ་ཁྲོམ་ཕུ་བསད་རྒྱུ་གི་ཅི་ཟེར་གི་རེད་ཅིག་སྐུལ་མ་ཤུགས་ཆེན་པོ་དེ་བཏང་བ་མ་ཟད་པའི་གི་དེ་ནས་ད་ལྟ་ཨི་རན་གི་ད་ཅི་ཟེར་གི་རེད་གྲོས་ཚོགས་ཀྱི་འཐུས་མི་གཞན་པ་མའོ་ཇི་ཏ་པ་ཛ་རེ་ལབ་ཡ་འདི་གི་ཡིན་ན་ཨ་ནི་ཊར་ཀི་རྒྱལ་ཁབ་ཀྱི་སྲིད་འཛིན་ཨེར་དོ་གན་ལབ་ཡ་ཞིག་འདུག་བ། དེ་ཡང་ཨ་ནི་ཅིག་ཅི་ཟེར་གི་རེད་ཅིག་ཨི་རན་གི་ཡིན་ན་ངེས་པར་དུ་ཅི་ཟེར་གི་རེད་ཅིག་ད་བསད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་དགོས་ཀྱི་ལ་སྐུལ་མ་གཏོང་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་ད་དེའི་རྒྱུ་མཚན་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ལྟ་གསར་འགྱུར་ནང་ལོགས་ལ་ཐོན་པར་བལྟས་པ་ཡིན་ན་ཌོ་ནལ་ཁྲོམ་ཕུ་དེ་ད་ཨི་རན་ལ་ཆ་མཚོན་པ་ཡིན་ན་ཆེས་ཚབས་ཆེ་བའི་གི་དགྲ་བོ་ཅིག་ཡིན་པ། དེ་ཁོ་རང་ཚོ་གི་ཆེས་བླ་ན་མེད་པའི་གི་གཙོ་འཛིན་འདི་འདྲ་ཅིག་བསད་མཁན། དེ་བཞིན་གྱི་ཁོ་རང་ཚོ་གི་དམག་དཔོན་དང་འགོ་ཁྲིད་མང་པོ་བསད་མཁན་ཅིག་དེ་འདྲ་ཡིན་པའི་རྒྱུ་མཚན་དེ་ནི་དགྲ་བོ་འདི་ལྟ་བུ་ཅིག་ཁོ་རང་ཚོར་ཆ་མཚོན་པ་ཡིན་ན་ཉེས་ཅན་པ་ཅིག་རེད། དེ་དུས་ཉེས་ཅན་པ་འདི་ལྟ་བུ་ཅིག་ཊར་ཀི་རྒྱལ་ཁབ་ཀྱི་ཨ་ནི་གདན་འདྲེན་ཞུ་རྒྱུ་དེ་རང་བཞིན་གྱི་ཁྲིམས་འགལ་ཨ་རི་ལ་རྒྱབ་སྐྱོར་དང་ཨི་རན་ལ་ཁ་གཏད་རང་བཞིན་བཅག་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཊར་ཀི་རྒྱལ་ཁབ་ཀྱི་སྲིད་འཛིན་དེ་བསད་དགོས་ཀྱི་ཟེར་ནས་འདི་ཡི་སྐུལ་མ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ལྟར་སྐུལ་མ་གཏོང་རྒྱུ་ཡིན་ན་ཁོ་རང་ཚོ་གི་དཔའ་བོ་གི་ད་དཔུང་འཇུག་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་དམག་གི་ལས་འགུལ་ཅིག་གི་ཐོག་ནས་དྲག་རྒོལ་བྱེད་དགོས་ཀྱི་ལ་སྐུལ་མ་ཤུགས་ཆེན་པོ་གཏོང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་དེ་དྲག་རྒོལ་བྱས་པ་ཡིན་ན་ལས་སླ་བོ་ཅིག་ཆགས་ཀྱི་རེད་དང་མ་རེད་ཟེར་ནས་བསམ་པ་དེ་ལས་སླ་བོ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། ད་གལ་སྲིད་ཊར་ཀི་རྒྱལ་ཁབ་ནང་ལོགས་ལ་ད་ལྟ་ཚོགས་འདུ་ཚོགས་བཞིན་པའི་གི་བྱང་ཆིངས་སྒྲིག་འཛུགས་འདི་གི་སྐབས་དེ་ལ་ཨི་རན་གྱི་གལ་སྲིད་ཊར་ཀི་ནང་ལོགས་དྲག་རྒོལ་བྱས་པའི་དབང་དུ་བཏང་བ་བྱས། ཨ་ནི་ཌོ་ནལ་ཁྲོམ་ཕུ་ལ་ཆེད་དམིགས་ཐོག་ནས་དྲག་རྒོལ་བྱས་པ་ཡིན་ན་གཅིག་བྱས་ན་ལྐོག་གསོད་ཐུབ་རྒྱུ་རེད། གཅིག་བྱས་ན་ལྐོག་གསོད་ཐུབ་རྒྱུ་མ་རེད་དེ། ད་གཙོ་བོ་དེ་ཕ་ནི་གི་བདེ་འཇགས་ཀྱི་སྲུང་སྐྱོབ་ཀྱི་དོན་ཚན་ག་ཚོད་ཚད་ཀྱི་ཡག་པོ་ཡོད་མེད་ཀྱི་ཐོག་ལ་ར་གཙོ་བོ་ཅིག་སླེབས་བསྡད་ཡོད་རེད་བ། ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཊར་ཀི་རྒྱལ་ཁབ་དེ་མ་ཨི་རན་དང་དེ་ཚོ་གི་ཧ་ཅང་ཐག་ཉེ་བོ་ཡིན་ཚར་དུས་ཨ་ནི་བདེ་འཇགས་དང་འདི་ཚོ་སྐོར་ལ་ཧ་ལས་པ་གི་ཚད་མཐོན་པོ་སྤྲང་མོ་ཅིག་ཁོ་རང་ཚོ་གི་གྲ་སྒྲིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་ད་དེ་འདྲ་གི་ཚད་མཐོན་པོ་གི་གྲ་སྒྲིག་བྱས་ཡོད་པ་ཡིན་ན་དེ་ལ་ཆེས་ཕ་ཆི་ཟེར་གི་རེད་ཅིག་ཁ་གཏད་བཅག་ཐུབ་རྒྱུ་དང་ཕམ་ཁ་བཟོ་ཐུབ་རྒྱུ་གི་ཨི་རན་ལ་མཚོན་ཆ་ཡོད་མི་ཡོད་ཀྱི་ཐོག་ནས་རང་བཞིན་གྱི་ཐེ་ཚོམ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། ད་ཁོ་མཚོན་ཆ་ཕར་གཡུག་ཐུབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། ཕར་གཡུག་པའི་དབང་དུ་བཏང་བ་ཡིན་ན་ཀྱང་ཕར་ཕྱོགས་རྒྱལ་ཁབ་དེ་གི་གནམ་དམག་སྲུང་སྐྱོབ་འབར་མདེལ་དེ་འདྲའི་འགོག་སྲུང་བྱེད་ཡག་གི་ནུས་པ་ཡག་གི་མ་ལག་མཚོན་ཆ་མ་ལག་ཡག་པོ་ཡོད་པ་ན་མཚོན་ཆ་དེ་ཚོ་མ་ས་ཐོག་རྩ་བ་ཉིད་ནས་འགྱེལ་མི་ཐུབ་ཡག་བར་ལམ་གང་ནས་མེད་པ་བཟོ་འགྲོ་གི་ཡོད་རེད། དེ་དེ་འདྲ་བྱས་སོང་བ་ཡིན་ན་ཨ་ནི་ཕར་ཕྱོགས་ལྐོག་གསོད་གཏོང་རྒྱུ་ཟེར་ཡ་དེ་ཡོང་རྒྱུ་མེད་པའི་གི་གནད་དོན་ཅིག་མ་རེད། དེ་གཅིག་རེད་ནི་རེད། གཉིས་པ་དེ་ཕྱིར་ཟེར་དུས་གལ་སྲིད་ཨ་ནི་ཅིག་ཨི་རན་གྱི་ཊར་ཀི་རྒྱལ་ཁབ་ཀྱི་ས་ཐོག་ལ་དྲག་རྒོལ་བྱས་པའི་དབང་དུ་བཏང་བ་ཡིན་ན། འདིས་གི་ག་རེ་ཆགས་རེད་ཟེར་ཙམ་པ་ཊར་ཀི་རྒྱལ་ཁབ་ཀྱི་བདག་དབང་གི་ཐོག་ལ་རྡོག་རོལ་རྩིས་མེད་རྡོག་རོལ་གཏོང་གི་གནད་དོན་ཆགས་དུས་ཊར་ཀི་རྒྱལ་ཁབ་ཨི་རན་གཉིས་བར་ལ་དམག་འཁྲུག་ལངས་རྒྱུ་གི་གནད་དོན་རང་བཞིན་གྱི་ཆེན་པོ་ཞིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཚབས་ཆེ་བའི་གི་གནད་དོན་ཅིག་ཡིན་དུས་དེ་ལས་སླ་བོ་ཅིག་ཆགས་ཡོད་མ་རེད། གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་ད་ལྟ་གི་བྱང་ཆིངས་སྒྲིག་འཛུགས་དེ་ཚོ་ཚོགས་འདུ་ཚོགས་བསྡད་པའི་སྐབས་སུ་ལ་ཊར་ཀི་རྒྱལ་ཁབ་སྒང་ལ་ཨ་ནི་ཅིག་ཨི་རན་གྱིས་དྲག་རྒོལ་བྱས་པའི་དབང་དུ་བཏང་བ་ཡིན་ན་ཊར་ཀི་རྒྱལ་ཁབ་དེ་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ཅིག་རེད། བྱང་ཆིངས་སྒྲིག་འཛུགས་ཀྱི་ཁོ་རང་ཚོ་གི་རྩ་ཁྲིམས་ཀྱི་འདྲ་ཅིག་མ་སོང་ན་དེ་གི་དོན་ཚན་ལྔ་པ་ནང་ལོགས་ལ་རྒྱལ་ཁབ་གཅིག་ལ་ཨ་ནི་ཅིག་དྲག་རྒོལ་བྱས་པ་ཡིན་ན་གཞན་པ་ཚོ་གི་དེ་ལ་དམག་རོགས་བྱེད་རྒྱུ་དང་ཅིག་དཔུང་རོགས་བྱེད་རྒྱུ་གི་རང་བཞིན་གྱི་ཁོ་རང་ཚོ་གི་ཅི་ཟེར་གི་རེད་གྲོས་མཐུན་ནང་མ་སོང་ན་ཡོད་བསྡད་པའི་གི་འདི་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ཁོ་རང་ཚོ་གི་བྱང་ཆིངས་སྒྲིག་འཛུགས་ཀྱི་རྒྱལ་ཁབ་གཅིག་ལ་དྲག་རྒོལ་བྱས་པའི་དབང་དུ་བཏང་བ་ཡིན་ན་འདིས་རྒྱལ་ཁབ་གཞན་པ་ཚང་མ་ལ་བྱས་པའི་གི་གནད་དོན་གཅིག་པ་འདྲ་ཅིག་ཆགས་ཡོང་དུས་འདིས་ངོ་མ་དེ་འདྲ་ཅིག་ཆགས་པ་ཡིན་ན་ཨི་རན་ལ་ཕམ་ཁ་མ་གཏོགས་གཞན་པ་གང་ཡང་ཡོང་རྒྱུ་མེད་པའི་གི་གང་ལྟར་དེ་འདྲ་གི་གནས་རྒྱུ་མཚན་ཅི་ཟེར་ན་ཨི་རན་རྒྱལ་ཁབ་གཅིག་དང་གཞན་པ་ད་ལྟ་གི་བྱང་ཆིངས་སྒྲིག་འཛུགས་ནང་ལ་ཡོད་བསྡད་པའི་གི་རྒྱལ་ཁབ་32་ཡོད་པ་བརྩི་གི་ཡོད་རེད་བ། རྒྱལ་ཁབ་32་དེ་འདྲ་ཡིན་ན་ཕལ་ཆེ་བ་དེ་ཅི་རེད་ཟེར་ན་འཛམ་གླིང་ནང་ལོགས་ནས་ད་ཆབ་སྲིད་རིག་མ་གང་གི་ཐོག་ནས་ཡིན་ན་ ཕལ་ཆེར་རྩེ་གྲས་གྲས་རེད་ཟེར་ན་མི་རིགས་ཀྱི་མི་དེ་གཙོ་བོ་ཨ་མི་རི་ཀ་གཙོས་པའི་དེ་འདྲ་རེད་ནི་དེ་ཡོང་རྒྱུ་མེད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་པ་དེ་འདྲ་གི་སྐུལ་མ་གཏོང་རྒྱུ་དེ་ཕྱོགས་གཅིག་ནས་ཁོ་རང་ཚོ་གི་འཁོན་འཛིན་ཆེན་པོ་ཡོད་པ་དང་གོ་སྐབས་ཆེན་པོ་ཅིག་ཡིན་བསམ་པའི་གི་དེ་འདྲ་གི་ཐོག་ནས་ཅིག་སྐུལ་མ་གཏོང་བ་ཡིན་པ་ཡིན་ན་ཀྱང་དོན་ངོ་མ་ཕ་ནང་ལག་བསྟར་གི་ཐོག་ནས་དྲག་རྒོལ་བྱས་པ་ཡིན་ན་འདི་ལས་སླ་བོ་ཅིག་མིན་པ། དེའི་ཁོ་རང་ཚོ་གི་ཅི་ཟེར་གི་རེད། རྡོ་ཡར་བཀྱགས་ནས་རང་ཉིད་ཀྱི་རྐང་པ་གི་ཐོག་ལ་མར་གཞུ་ཡག་གི་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱིས་ཆགས་མི་སྲིད་པ་མེད་པའི་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྒྱལ་ཁོངས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་གི་ད་གནས་ཚུལ་པ་ཤེས་རྒྱུ་རེད། ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།